ཡང་འབྲོང་ཤའི་རྐང་མྱིང་ལོ་ཟ་ནོ་གཅིག་ཡིན། ཡང་ཇ་གི་ཀེར་ཁུ་ལོ་འཐུང་ནོ་གཅིག་ཡིན་ཡ། ཡང་རྩམ་པའི་ཕྱེ་མགོ་ལོ་ཟ་ནོ་གཅིག་ཡིན། ཡང་དཔའ་ཚོད་ཤེས་ཚོད་ལོ་འཛིན་ནོ་གཅིག་ཡིན་ཡ། ཡང་མི་སེམས་ཡིད་ལ་ལོ་ཐོགས་མི་གཅིག་ཡིན། ཡང་རང་བློ་ལམ་དུ་ལོ་འགྱོ་ནོ་གཅིག་ཡིན་ཡ། ཡང་དེ་ལྟའི་ད་ལོའི་ལོ་གནམ་ལོ་རེ་འདི། ཡང་བསམ་ཚུལ་ཐོག་ལ་ལོ་འགྱོ་འགྱོ་རེ་དཀའ་ཡ། ང་ཚེ་སྟོད་དབང་བོ་ལོ་ཡར་དར་དུས་ལ། བློ་ངན་པ་ཞིག་ཀྱང་ལོ་བཟང་བོ་རེ་འགྲུབ་ཡ། རིའི་ས་ལ་བས་ཀྱང་ལོ་བ་འདི་རེ་འཁྲུངས། ཡང་ཚེ་སྨད་དབང་བོ་ལོ་ཕྱིར་རྒུད་དུས་ལ་ཡ། ལས་བཟང་བོ་ཞིག་ཀྱང་ལོ་ངན་པ་རེ་འགྲུབ། ལྷ་བབས་མ་བྲིས་ན་ལོ་ཁྱི་རྒྱུག་གི་ལོ་ཡ། བོན་གཡུང་དྲུང་བྲིས་ན་ལོ་མཛོ་རྒྱུག་གི་ལོ། ཡང་ཁ་རྩང་དབྱར་ཟླ་ལོ་འབྲིང་བོ་རེ་ལ་ཡ། ཡང་ཡུལ་འཁྱར་རྐུན་མ་ལོ་ཉི་གསུམ་རེ་གི། རྟ་མི་འདྲ་བ་ཟིག་ལོ་ཁྱེར་ནས་རེ་ཐོན་ཡ། ང་སྟག་རོང་བཟང་གི་ལོ་བདག་རྒྱུ་རེ་བྱས། ཡང་ལྷ་སའི་དགྲ་བླའི་ལོ་ཕྱག་ལ་རེ་འབུལ་ཡ། ལས་དེ་འདྲ་ཡོང་སེམས་ལོ་ང་ཡིད་ན་གཅིག་མེད། ཡང་ཤར་གྱི་སྒམ་པོ་ལོ་གངས་རི་རེད་དེ་ཡ། ཡང་འོད་ཆེན་ཉི་མའི་ལོ་ཞི་སེམས་ཟིག་མེད། ཡང་ནུབ་ཀྱི་མ་ཕམ་ལོ་གཡུ་མཚོ་རེད་དེ་ཡ། ཡང་འབྱུང་བའི་སྐམ་རྒྱུ་ལོ་ཡོད་སེམས་གཅིག་མེད། ཡང་བྱང་གི་གཡག་ར་ལོ་ལྷ་ཐང་རེད་དེ་ཡ། ཡང་རྒྱ་ཞང་འགྱུར་སེམས་ལོ་ཡིད་ན་གཅིག་མེད། ཡང་རོང་ཚོ་དཔོན་པོ་ལོ་ཆོ་ཐོང་རེ་ང་ཡ། ཡང་དགྲ་འདྲེ་མགོ་གཡོག་ལོ་ཡོང་སེམས་གཅིག་མེད། ད་ཡུལ་འབྲོང་སྔོན་གི་ལོ་ལས་དབང་གཅིག་རེད་ཡ། ཡོད་ཆོས་དེ་འདྲ་འདུལ་བ་ལོ་ལྷ་ཡི་རེ་སྐྱེ། ཡང་དེ་ཤེས་ལམ་པོ་ལོ་འཕྲོ་ངེས་གཅིག་ཡིན་ཡ། ཡང་ནུབ་ཀྱི་སྟག་གཟིག་ལོ་རྒྱལ་པོ་རེད་དེ། ཡང་སྨར་ཁམས་གླིང་རི་ལོ་དགྲ་སྐལ་གཅིག་རེད་ཡ། ཁོང་རྒྱལ་པོའི་ཐུགས་དགོངས་ལོ་ཡང་བའི་གཅིག་ལན། སྡེ་གླིང་རི་ཁ་འདུག་ཡུལ་ལོ་རིང་བའི་གཅིག་ལན་ཡ། ཡང་སྣང་ཆེན་ཁྲམ་པ་ལོ་ཚང་ཡོད་བྲིས་ཏེ། ཡང་ཧ་ར་ལབ་ཁ་ལོ་ཚུ་ར་གཅིག་བཤད་ཡ། ཡང་སམ་དུ་བུ་མོ་ལོ་ངོ་རྒོད་བྲིས་ཏེ། ཡང་ཧ་ར་རྟ་ཁ་ལོ་ཚུ་ར་རེ་འཇུ་ཡ། ང་སེང་ཆེན་འཕྲུལ་གྱི་ལོ་ལས་དམག་རེད་དེ། ཡང་ཧ་ར་རྒྱག་ཁ་ལོ་ཚུ་ར་རེ་བབ་ཡ། ཡང་སྟག་གཟིག་ནོར་གྱི་ལོ་རྒྱལ་པོ་རེ་ཁེ། ཆོས་བསྟན་པ་རྫོགས་ཁ་ལོ་གླིང་ལ་གཅིག་འདྲེན་ཡ། དུས་ད་ཐེངས་མི་ཐུབ་ལོ་ཅི་ལ་གཅིག་སྲིད། ངས་ཐུབ་དོན་རྩ་བ་ལོ་བཤད་རྒྱུ་རེད་ན་ཡ། ད་གཅིག་ཏུ་ལྷ་ཡི་ལོ་ལུང་བསྟན་འདྲི་ཡོད། ཡང་ཆུ་མོ་ཕག་གི་ལོ་གནམ་ལོ་རེད་ལ་ཡ། ཡང་སྟག་གཟིག་ནོར་རྫོང་ལོ་ཧབ་སྒོ་རེད་ཟེར། ཡང་གཉིས་སུ་བླ་མའི་ལོ་ལུང་བསྟན་འདྲི་ཡོད་ཡ། ཡང་ལྷོ་ཡི་སྟག་མོ་ལོ་ཉི་ཟེར་འདྲི་དེ། དཔལ་ལེན་མེད་གོང་ལ་ལོ་མ་ཤོར་བྲིས་ན་ཡ། ཡང་འཛུམ་དྲུག་ཆག་གི་ལོ་རྒྱ་ནོར་རེད་ཟེར། ཡང་གསུམ་དུ་རྒྱལ་པོའི་ལོ་བཀའ་ལུང་རེ་བཙན་ཡ། ཡང་དཔའ་གཏམ་སྟག་ཆེ་ལོ་དཔུང་དགོད་བྲིས་འདི། ཡང་དགྲ་འདྲེ་ཡུལ་ཁམས་ལོ་ཁོ་བཅོམ་དགོས་རེ་གསུངས་ཡ། ཡང་བཞི་རུ་སྟག་པའི་ལོ་དུས་ལ་གཅིག་བབ། ཡང་ལྷ་ཁང་གཡང་གྲོང་ལོ་ཁོ་འཁྱིལ་བ་རེ་ནས། ཡང་ལྷ་རྒོད་མཚན་མར་ལོ་མདུང་རྩེ་རེ། ཡང་འཁྲིས་པའི་ཞལ་རས་ལོ་ཁོ་ནུབ་ལ་རེ་འཁོར་ཡ། ཡང་བདུད་ཀྱི་མ་མོ་ལོ་འབུམ་སྡེ་རེ། ཡང་ཤ་ཟ་སྐད་འདྲ་ལོ་ཁོ་ཐག་སེ་རེ་ཐག་ཡ། ཡང་ཁྲག་འཐུང་ཧབ་སྒྲ་ལོ་ཉི་ལ་རེ་ལ། ཡང་སྔ་རུ་མ་ཡིག་ལོ་ཁོ་ལུང་བསྟན་རེ་ལ་ཡ། ཡང་ཕྱག་ལང་གཉིས་ཀྱི་ལོ་ཟླ་མཚམས་རེ་ལ། ཡང་གཡུ་བྱ་སྔོན་མོ་ལོ་གླིང་ལ་རེ་བབ་ཡ། གཟུགས་ཐིག་ལེ་ཅན་གྱི་ལོ་སྐྲ་འཛུམ་རེ་ངོམ། སྟག་དམར་ཡག་ངར་བའི་ལོ་ཁ་བག་རེ་ཉེ། ཡང་ལྕགས་ཕོ་སྟག་གི་ལོ་གནམ་ལོ་རེ་ལ། ཡང་སྟེང་གཤོང་སྨུག་གོ་ལོ་གླིང་ལ་རེ་ཕུབ་ཡ། ཡང་བྲག་ལྡེབས་རྒྱ་འགྲུབ་ལོ་ཟེར་བ་རེ་འདུག། ཡང་དེ་ལྟས་དེ་རིང་ལོ་ཁོ་ཉི་མ་རེ་ལ་ཡ། ང་སྟག་རོང་ལས་དམག་ལོ་ཆེ་བ་རེ་འདི། མཐོ་ཉི་ཟླ་གཡུ་འབྲུག་ལོ་ཁོ་འོད་ཆེམ་རེ་འདར་ཡ། རྨ་རྒྱ་མཚོ་ཆེ་ཡང་ལོ་སྐམ་ལ་རེ་འདོན། དཔུང་ལེབ་ཆེན་ཡིན་ཀྱང་ལོ་ཁོ་ཐལ་བར་བྲིས་བཟོ་ཡ། སྡང་དགྲ་བོའི་རིགས་ན་ལོ་སྙིང་རྩ་རེ་འདར། ཡང་འབུམ་དམག་གསུམ་གྱི་ལོ་ཁོ་ཁྱོན་གྲངས་རེ་ཡོད་ཡ། ཡང་གཡས་རུ་འབུམ་དམག་ལོ་ཁྲ་བོ་རེ་ལ། ཡང་མགོ་འཛིན་ལྷ་རྒོད་ལོ་ཁོ་འབུམ་ལག་གཅིག་ཡོད་ཡ། ཡང་འཆན་ཁེལ་གསེར་ཚ་ལོ་དཔུང་རིང་རེ་དང་། ཡང་ཞིང་ནས་ཤེལ་འཕྲུལ་གྱི་ལོ་ཁོ་ལྷ་དར་བྲིས་གཉིས། ཡང་གདོང་གི་ཉི་ཁྲི་ལོ་ཨ་བསྟན་བྲིས་གསུམ། དཔའ་བློན་ཆེན་གསུམ་གྱི་ལོ་ཁོ་མཐའ་ནས་གཅིག་བརྒྱན་ཡ། ཡང་འབུམ་དམག་ཤེས་རབ་ལོ་སྨུག་གོ་རེ་འདྲ། ཡང་གཡོན་རུའི་འབུམ་དམག་ལོ་ཁོ་ཁྲ་བོ་རེ་ལ་ཡ། ཡང་མགོ་འཛིན་མ་ནི་ལོ་ཀ་ར་གཅིག་ཡོད། ཡང་འཆན་ཁེལ་དཔོན་པོ་ལོ་ཁོ་ལྷ་འགྲུབ་རེ་དང་ཡ། ཡང་ངར་རྒོད་སྟག་ཚ་ལོ་ངོ་ལུག་རེ་གཉིས། ཡང་སྟག་རོང་ཉི་མ་ལོ་ཁོ་རང་ཤར་བྲིས་གསུམ་ཡ། དཔའ་བློན་ཆེན་གསུམ་གྱི་ལོ་མཐའ་ནས་གཅིག་བརྒྱན། ཡང་འབུམ་དམག་ས་གཞི་ལོ་ཁོ་རྩི་ཏོག་རེ་འདྲ་ཡ། ཡང་གོང་གི་འབུམ་དམག་ལོ་ཁྲ་བོ་རེ་ལ། ཡང་མགོ་འཛིན་ཨ་ཁུ་ལོ་ཁོ་ང་རང་གཅིག་འདུག་ཡ། ཡང་འཆན་ཁེལ་འཇང་ཕྲུག་ལོ་ཨ་རྒྱལ་རེ་གཅིག། ཡང་འབུམ་དཔོན་ཐོག་རྒོད་ལོ་ཁོ་འབར་བ་རེ་གཉིས། ཡང་སྟག་རོང་ཕྱག་ཆ་ལོ་རྒྱལ་མཚན་རེ་གསུམ། དཔའ་བློན་ཆེན་གསུམ་གྱི་ལོ་ཁོ་མཐའ་ནས་གཅིག་བརྒྱན་ཡ། ཡང་འབུམ་དམག་རྒྱ་མཚོ་ལོ་རྡོལ་བ་རེ་འདྲ། ད་ལྕགས་འཇིགས་མི་དགོ་ལོ་ཁོ་ཧ་ཡི་གཅིག་བུ་ཡ། ཡང་སྟག་གཟིག་སྙེ་མོ་ལོ་གཡུ་ཐང་རེ་ལ། རྟ་ཞིང་མའི་ཞིང་ཁ་ལོ་ཁོ་ལེན་པ་རེ་ལ་ཡ། ཡང་མྱི་རྒོད་དཔུང་བ་ལོ་བྲག་ལྡེབས་ཟིག་ཤེས། ཡང་སྟེང་མ་ཧ་སི་ལེན་ལོ་ཁོ་ཁྱད་པར་ཟིག་མེད་ཡ། རྟ་མགྱོགས་པ་ཁ་རག་ལོ་མཉམ་སྐོར་ཟིག་ཤེས། ད་བང་ཁ་སུ་མགྱོགས་ལོ་ཁོ་ཁྱད་པར་ཟིག་མེད་ཡ། ཡང་མདའ་མོ་མཐེབ་ནས་ལོ་མཉམ་འཕེན་ཟིག་ཤེས། མདའ་སྐྱེན་པོ་སི་ཧོག་ལོ་ཁོ་ཁྱད་པར་གཅིག་མེད་ཡ། མྱི་རྒོད་པོའི་དཔའ་ཁ་ལོ་གསེར་གི་རིའི་སྟོད། གསེར་སྒོར་མོ་གསུམ་རེ་ལོ་དཔའ་དར་བྲིས་ཡོད་ཡ། སྡེ་ཁྲི་སྐོར་རེ་གི་ལོ་དཔོན་པོ་རེ་འཇོག་མྱི་སྡར་མའི་དབར་ང་ལོ་གཡུག་པ་རེ་ན་ཡ། ཡང་སྒར་ཆེན་ཁྲ་མོའི་ལོ་འབེན་ལ་རེ་འཇོག་ཡང་ཆང་དང་གཏི་མུག་ལོ་བྱང་འཇུག་རེ་སོགས་ཡ། འདི་སྨིན་གབ་ཡིན་པའི་ལོ་བྱེད་མི་རེ་རུང་། ཇག་སྔོན་འགྲོའི་སྟེང་མ་ལོ་བྱེད་ཉིན་འདྲི་མོ་ཡ། གླག་རོག་གོ་གཟན་ལ་ལོ་འཇམ་འདྲ་ཟིག་གོ། ཡང་ཚུར་ཡོང་སྟེང་མ་ལོ་འཁོར་ཉིན་ཟིག་མོ་ཡ། རྐྱང་དར་མའི་སྒང་བཞག་ལོ་སྲུང་འདྲ་ཟིག་གོ། ཕོ་འདྲ་འདྲ་གདོང་ཐུག་ལོ་བྱེད་ཉིན་འདྲི་མོ་ཡ། བློ་དཔའ་རྒོད་ཕ་བོང་ལོ་དྲིན་འདྲ་རེ་གོ། དགྲ་ཐང་བོ་བློ་སྙིང་ལོ་ལེན་ཉིན་འདྲི་མོ་ཡ། ཡང་སྔོན་རྗེས་མེད་པར་ལོ་ཤར་སེ་རེ་འགྱོ། ད་འགྱོ་དུས་ཆུ་བོ་ལོ་འབབ་འདྲ་གཅིག་གོ་ཡ། ཡང་འདུག་དུས་རྒྱ་མཚོ་ལོ་འཁྱིལ་འདྲ་གཅིག་གོ། ཡང་དེ་ཚོ་ཆེ་རྣམས་ལོ་ཐུགས་ལ་རེ་བཟུང་ཡ། ཡང་ད་རུང་སྙེ་མོ་ལོ་གཡུ་ཐང་རི་ནས། ཡང་གཏམ་དང་སྐྱེས་ཁ་ལོ་ཡིན་གི་རེ་ཡོད་ཡ། ཁྱོད་འདིར་ཚོགས་ཐམས་ཅད་ལོ་ཡིད་ལ་རེ་ཤོག་ཁྱེད་འདིར་ཚོགས་རྣམས་ཀྱིས་ལོ་ཡིད་ལ་རེ་ཤོག་ཡ། ཁྲོ་ཐུང་དཔོན་པོའི་དུ་ཟེ་གླུ་དུ་བླངས་དུས། ཐམས་ཅད་ཀྱིས་དེའི་དོན་ཡིད་ལ་ཤར་རེ་འཇམ་ཆགས་སེ་བསྡད་བཏང་ཟིག་དེ་ནས་ཚེས་པ་10་ཐམ་པ་གི་ནང་དུས། སྔ་ར་མཁར་རྔ་གི་སྒྲ་ཡོང་ནོ་ར་མཉམ་དུ། རི་གསུམ་པོའི་དམག་དཔོན་འདྲ། རང་ཕྱོགས་ཀྱི་ལུས་དམག་གང་ཡོད་ཐམས་ཅད་པོ་ནག་ཧྲིག་ཧྲིག་བཤད་རེ། དེའི་དགོང་མོ། ཉེ་ལམ་ཕྱོགས་མཚམས་རིང་མོ་ཟེར་རྒྱུ་གི་བསྡད་བཏང་ཟིག་འདིའི་སྐབས་འདི། ཚ་ཞང་འདབ་མ་ཞིང་ཁྲ་གི། སྟག་རོང་དཔོན་པོ་ཁྲོ་ཐུང་བ། རྒྱབ་སྐྱོར་ཡིན་ནོ་གི་དམག་གཡུ་ཁྲི་ཅན་ཟིག་གི་500་ཉིས་འཛོམས་ལྟ་འཛོམས་གི་ངག་ཟིག་དེའི་འགོ་འཛིན་ན། ཚ་ཞང་འདབ་མ་གི་བུ། འདན་སྲས་གཡོ་འབུ་མེ་ཟིག་གོ་ནོ། སྐྱེན་པོའི་ཨ་ལོང་ཐེབས་དྲུག་ཁྲི་ཐུབ་དར་མ་རྐང་རིང་གསུམ་པོ། བློན་འདན་མའི་དམག་དང་བཅས་པ། ཁྲོ་ཐུང་གི་སྒར་ཁའི་ནང་ང་ཐོན་ནས། ཐམས་ཅད་གཅིག་གཅིག་མཇལ་འཕྲད་གནང་རེ། སྒར་ཁ་གི་ནང་ང་ཧྲེ་བཏང་ཟིག་ཉི་མ་དེའི་ཕྱིར་ཉིན། གླིང་དམག་ཐམས་ཅད་པོ། དགྲ་བླ་དབེར་མ་དང་བཅས་པ་ཞིག་རིམ་གྱིས་བཤལ་རེ། ཚེས་པ་15་གི་ཉི་མ། ཞིང་ཇོ་བོ་འདམ་རྩྭ་ཟིག་གོ་ནོའི་རྩ་བ་ཐོན་དུས། སྟག་རོང་དཔོན་པོ་གི། སྔ་ན་སྟག་གཟིག་རྒྱལ་པོའི་ས་ཆ། ཁིར་ག་བཟུང་བའི་སོང་དུས་ཐ་སོ། ཉི་མ་10་ཐམ་པ་གི་འཕྲོ་གི། སྟག་གཟིག་གི་རྟ་གསུམ་པོ་ར་རྐུན་མ་གསུམ་པོ་ར་ཡེ་ལས་ཐོན་འགྱོ་གི་ཡི་གེ་བྲིས་བཞག་ནོ་ལྟ་རོ་ཡེ་ལས། སྔ་ན་ཉིན་གོ་གཉིས་ལག་ཡི་གེ་བཞག་གི་སྟག་གཟིག་གི་ས་ཆ་མངགས་བཏང་ཟིག་ཡི་གེ་གི་ལ་ཁ་བྲིས་བཞག་ནོ་འདི་མོ་ཟིག་རེད། བོད་གངས་རིའི་ལྗོངས་སུ་སྟོང་གསུམ་ཁ་ལོ་བསྒྱུར་བའི་སྟག་གཟིག་ནོར་གྱི་རྒྱལ་པོའི་དྲུང་དུ། གུས་པ་སྟག་རོང་གི་ཞུ་བ། ཁ་རྩང་ཟླ་བ་འདིའི་ཚེས་པ་15་གི་ཉི་མ། ཕན་ཚུན་འགྱུར་བ་མེད་པའི་ཁམས་ཀྱི་རོང་བོ་དཔར་ཐང་དུ་འཛོམས་ཆེད་བྱས་ཡོད་མོད་དྲ། ང་ཕྱིར་ར་ཐོན་ནིའི་སྐབས། སྟག་གཟིག་གི་ས་ཆ་གི་རི་དྭགས་བདའ་ནི་ཆ་ཟིག་གི། ང་འཕྲོག་བཅོམ་རྡུང་གསུམ་ཤི་མི་ཐུབ་ནི་ཟིག་ཡེ་ལས། ལག་གི་གྲོ་ཁ་གི་ནས་འཕྲོག་གི། ངི་ལུས་གི་ན་ཚ་མ་བཟོད་ལ། ཚེས་པ་19་ར་ཀོག་གླིང་གི་ས་ཆ་ཕྱིར་ར་ཐོན་མ་ཐུབ་ད། ད་ཐེངས་མྱི་རོ་གཏར་སྐྱོན་གྱི་ཡོང་སྐབས་ཡིན་པས། སྟག་གཟིག་རྒྱལ་པོ་ཁྱེད་ཀྱི་སྐུ་ངོ་མ་ཡིན་ནས་ན། བློན་པོ་གོ་ཆོད་སུ་ཟིག་སྔ་ན་སྐད་ཆ་བཤད་གི། ཚེས་པ་13་གི་ཉི་མ་འདི་འཛོམས་དགོས་ཟེར་ནས། ཇོ་བོ་འདམ་ར་ཐང་གི་སྟག་རོང་གི་བྲིས་ནས་ཡིན་ཟེར། ཡི་གེ་དེའི་རྫ་མཚན་ཐམ་གཡང་གྲོང་འབར་བ་ཟིག་གོ་ནོ་ཐིག་གི་ནང་ནས། ཕོ་ཉ་གཉིས་ཀྱི་ལག་བཞག་གི་མངགས་བཏང་ཟིག་དེ་ནས་ཞག་མ་གཉིས་ཀྱི་འཕྲོ་གི། སྟག་རོང་དཔོན་པོ་གི་ཤུགས་ཁ་བཀོད་པ་འཇོག་རྒྱུ། ང་སྔུན་ན་སོང་ངས་སྟག་གཟིག་རྒྱལ་པོ་གྱོད་བཤད་ཁ་ཡེད་ལ། གྱོད་བཤད་ཁ་ཡེད་གོ་ནོའི་སྐབས་འདི། དམག་དམངས་ཐམས་ཅད་པོ་དགོང་མོ་ཁ་རོག་ཡོང་ནས། གྱོད་བཤད་གོ་སའི་ལ་ཁ་གི་དམག་ཐམས་ཅད་པོ་དགོང་མོ་གནོན་འགྱོ་གི་གྱེས་ཁ་ཁྲིགས་སེ་བཏང་བཏང་ཡིན། སྟག་རོང་དཔོན་པོ་ཁྱོ་ཐུང་གི་དམག་5000ཅན་གི་རྒྱ་རག་ཟིག་ཆི་ལས་སྔུན་ན་ཤོར་སོང་ཟིག། ལེའུ་བཞི་བ། འདུན་མ་ཡང་ཡང་བྱས་མཐར་འཐོར་ནས་འཐབ་པའི་རུ་གྲ་བསྒྲིགས་སོང་། ལྷ་ལུང་ཞི་སྲིད་བློན་གཉིས་བགྲོངས་ནས་བཙན་ལྷ་དམག་སྤྱིར་བསྐོས་སོང་། དེ་ནས་གླིང་གི་ཁྱོ་ཐུང་གི་མངགས་ནོ་གི་ཡིག་འཁྱེར་གཉིས་ཀ། ཉིན་ཞག་གསུམ་རེ་ཟིག་ག་སོང་དུས། སེང་གེ་རྔམ་ཆེན་ཟེར་གོ་སའི་ལ་ཐོག་ག་ཐོན་ཟིག། དེ་ན་སྟག་གཟིག་གི་སོ་བ་ཡོད་ནོ་ཐུག་གི། ཁྱེད་གཉིས་ཀ་གང་གི་ཡོང་ནས་ཆི་ཟིག་ཡིན་ཟེར་སྐད་ཆ་དྲིས་དུས། ཁི་གཉིས་ཀས་ཁྱོ་ཐུང་གི་མངགས་ནི་ཡིན་ནོ་ར་ཡི་གེ་ཁྱེར་དོ་ནོ་གི་ལོ་རྒྱུས་བཤད་དུས། སྟག་གཟིག་གི་མྱི་མགོ་ཆ་ཟིག་ཡང་ཡིག་འཁྱེར་གཉིས་ཀའི་རོགས་པ་མངགས་གི། སྟག་གཟིག་ནེ་མོ་གཡུ་ཐང་གི། སྟག་གཟིག་རྒྱལ་པོ་བཞུགས་སྡོད་སའི་སྐུ་མདུན་ན་སོང་ཡི་ཡི་གེ་ཡར་ར་འབུལ་དུས། ཉི་མ་དེའི་ཕྱིར་ཉིན། གླིང་གི་ཡིག་འཁྱེར་གི་ཕོ་ཉ་གཉིས་ཀ་ཡང་། སྟག་གཟིག་གི་གྲོ་ཁ་ར་དེ་མོ་ཕྱིན་ནས། ཕྱིར་ར་ཡིག་ལན་བསྐུར་ཟིག། ཡིག་ལན་གི་ལ་ཁ་བཤད་རྒྱུ། ཁ་རྩང་སྔོན་གི་ནས། ཚེས་པ་15གི་ཉི་མ་གི་ནས་བཟུང་སྟེ། བློན་ཆེན་ཞི་སྲིད་རབ་སྣང་གི་གཙོ་བོའི་ལས། བློན་པོ་19རེ་ཟིག་གི་ད་ཐུག་སེ་ཁྱོ་སྒུག་ནི་རེད། ད་ཡང་། ཁྱོད་ཚིག་ཐོག་གི་བསྡད་ལས་འདི་ཕྱིར་ར་ཐོན་བཏང་ནོ་ཧྲ་གི། ཁྱོད་ཚུར་ར་ཤོག་ར། སྔུན་ན་མངགས་བཞག་ནོ་གི་བློན་ཆེན་གོ་ཆོད་ཐམས་ཅད་པོ། སྔུན་ན་བཤད་ནོ་ལྟར་གི་གྱོད་བཤད་གི་ཡོང་བ་ཟེར་ནས། ཡི་གེ་དེ་ཕྱིར་ར་བསྐུར་བཏང་ཟིག། ཉི་མ་དེའི་ཕྱིར་ཉིན། ཁྲིམས་སྟོད་ཟླ་བའི་ཚེས་པ་16གི་ཉི་མ། ཁམས་ཀྱི་རོང་བོ་དཔའ་ཐང་ཟེར་གོ་ནོ། སྟག་གཟིག་རྒྱལ་པོའི་གྱོད་བཤད་ནོ་གི་སྐུ་ཚབ་ཐམས་ཅད་པོ་འབྱོར་སྡོད་སའི་སྒར་ཁ་གི་ལ་ཁ། ཨ་ཁུ་ཁྱོ་ཐུང་དཔོན་གཡོག་ཐམས་ཅད་པོ་ཐོན་ནས། སྟག་གཟིག་གི་སྒར་ཁ་རྒྱབ་སྡོད་སའི་རྩིབ་གི། མདའ་འཕངས་ན་རྩེབ་མི་རྩེབ་པའི་སའི་མཐའ་སོ་གི་གླིང་གི་སྒར་ཁ་རྒྱབ་ཡི། སྒར་ཁ་གྲ་འགྲིག་ཡེ་ལས་ཚར་ནོ་ར་མཉམ་དུ། ཕན་ཚུན་གཅིག་གིས་གཅིག་ག་ཐོག་མར་མཇལ་འཕྲད་གནང་ངས། ཁ་བརྡ་མང་ང་ཡེ་ལས་དེའི་དགོང་མོ་རང་རང་གི་སྒར་ཁ་ནང་ང་ཕྱིར་ར་བུད་སོང་ཟིག། ཉི་མ་དེའི་ཕྱིར་ཉིན་གི་ནས། ཕན་ཚུན་གཉིས་ཀས་གྱོད་བཤད་རྒྱུ་གི་མགོ་རྩོམ་མས། དེ་དུས་ཨ་ཁུ་ཁྱོ་ཐུང་གིས། ད་ཐེངས་སྟག་གཟིག་ར་གླིང་གཉིས་ཀས། གྱོད་འདི་མོ་ཆེ་ཟིག་བཤད་གོ་ནོ་འདིའི་ལ་ཁ། རབ་ཡིན་ན་སྟག་གཟིག་རྒྱལ་པོ་ཁོང་རིག་ཕེབས་མ་ཐུབ་ན་ར། ཁོང་རིག་གི་བུ་ན་འདྲ་ཟིག་མི་ཕེབས་པ་ཆེ་གི། ཁྱེད་ཆོ་བློན་པོ་ཆོས་དེ་མོ་བྱ་བ་ཆེ་ཟིག་ཐག་གཅོད་ཨེ་ཐུབ། དེ་ཟེར་དུས་བློན་པོ་ཞི་སྲིད་རབ་སྣང་གིས། བྱ་བ་འདི་མོ་ཆུང་ཆུང་ཟིག་གི་ལ་ཁ་སྟག་གཟིག་རྒྱལ་པོ་ཟོ་ཕེབས་གང་ང་ཐུབ་ཀྱི། རྒྱལ་པོ་ཁོང་རིག་གི་བུ་ར་དེ་ལྟ་རོ་རུ་འདི་མོ་ཟིག་གི་སྟེང་ང་ཕེབས་ནི་མ་རེད། ངི་ཆོའི་གོ་ཆོད་གི་ཟེ་ངི་ཆོ་མངགས་ནི་རེད། ཡག་བཙོག་གི་བྱ་བ་ཙིག་གེ་རེ་ཁོང་རིག་ག་ཡར་སྙན་ས་འབུལ་དགོས་རྒྱུ་རེད་མ་གཏོགས། ཧ་ཅང་ཐག་མི་ཆོད་རྒྱུ་མེད་དེ་ཟེར་ཟིག། ཁྱོས་སྟག་གཟིག་རྒྱལ་པོ་གི་ས་ཆ་བརྐུས་སོང་ནོའི་རྟ་ཕྱིར་ར་ཁྲིད་ལས་ཨེ་ཡོང་ཟེར་དུས། ཨ་ཁུ་ཁྱོ་ཐུང་གིས་ངི་སྔུན་ན་ཡར་ར་ཞུས་ནོ་ལྟར་དུ། ས་ཐག་རིང་གི་ས་ཆ་དེ་མོ་ཟིག་གི་ང་ཡོང་ནི་རེད་མོ། ཉིན་མཚན་གཉིས་ཀ་བཞུར་ཡོང་ནི་རེད། དེའི་སྟབས་ཀྱིས། སྟག་གཟིག་རྒྱལ་པོའི་ཆིབས་པ་ཡང་ཉིན་མཚན་གཉིས་ཀ་དེའི་ཁྲིད་ལས་ཡོང་ན། ལམ་བཟོ་གི་ཆུ་ཐག་ཡེ་ཨེ་གཏོང་བ། དབུགས་ལོག་པ་ཧོན་ད་གཏོང་རྒྱུ་མང་ན་ལམ་བཟོ་གི་ཤི་སོང་དུས། གྱོད་ཇེ་ཆེ་བུད་སོང་ནི་རེད་མ་འགྲིག་ནི་རེད་བསམ་མས་རྟ་རྫ་ན་ཁྲིད་ལས་ཡོང་གོ་ད། ད་ཞག་མ་གཅིག་གཉིས་ཟིག་མིན་ད་མི་འགོར་ར་འདི་ཐོན་རྒྱུ་རེད། དེ་ཟེ། དེ་གི་ད་སྟག་གཟིག་ར་གླིང་གི་ཉིན་ཞག་བཅུ་ཁ་ཟིག་ག་ད། དེའི་གྱོད་དེ་ཡང་ར་ཡང་གི་བཤད་ཟིག་ར། ཐག་གཅིག་གི་ལ་ཁ་མ་ཤོག་ཟིག། འདི་ཐག་མི་ཆོད་རྒྱུའི་དོན་དག་གི་རྩ་བ་ནི་འགྲོ། ཨ་ཁུ་ཁྱོ་ཐུང་གིས། ད་ངས་རྣོ་བརྡར་ཟིག་རྒྱབ་ཡས་བསྡད་འདུག་ག་ར། ཐག་མ་ཆོད་ན་སྟག་གཟིག་རྒྱལ་པོ་ཡིན་ན་ར་འདིའི་ལ་ཁ་ཅིག་ཨེ་ཡོང་བ། གལ་ཏེ་མ་ཡོང་ན་ཁིར་གི་བུ་ཟིག་ཡིན་ན་ར་ཨེ་ཡོང་བ་བསམ་མས་ཐབས་བཀོད་པ་སྣ་ཚོགས་འཐེན་ན་ར། རྒྱལ་བོ་ར་བུ་ཟིག་གཏན་ནས་གྱོད་བཤད་སའི་ལ་ཁ་མ་ཡོང་ཟིག། དེ་ནས་ཁྲོ་ཐུང་རྒྱལ་བོ་དགོང་མོ་རང་གི་སྒར་ཁའི་ནང་ཕྱིར་ར་ཡོང་ངས། བློན་ཆེན་ཐམས་ཅད་ལ་ད་ཆི་ཟིག་ཡེད་དགོ་གི་ཟེར་གྲོས་ཁ་ཡེ་ལེ། ད་གྱོད་བཤད་ནོ་འདི་ཐམས་ཅད་པོ་ནན་གཏོང་རྒྱུ་མིན་ད་བཀོད་པ་མེད་གི། སྟག་གཟིག་རྒྱལ་བོ་ར་བུ་གཉིས་ཀ་ཅིག་ཨེ་ཡོང་བ་ཟེར་ནས་ཉི་མ་འདི་ཆ་བོའི་རིང་དུ་ལ་ཐབས་བཀོད་པ་ཟིག་འཐེན་ན་ར་ད་བཀོད་པ་མེད་གི། དེ་ཟེར། ཉི་མ་དེའི་དགོང་མོ། སྐྱབས་མྱི་གཉིས། ཤུ་ཁ་ན་དམག་བསྡད་བཞིན་ནོ་སྲས་ལྷ་རྒོད་འབུམ་ལག་གི་སྐུ་མདུན་ན། ཡི་གེ་འཁྱེར་གི་མངགས་བཏང་ཟིག། ཉི་མ་དེའི་ཕྱིར་ཉིན། སྟག་གཟིག་གི་བློན་པོ་ཆ་བོ་ར། དཔོན་པོ་ཁྲོ་ཐུང་ར་ཡེ་ལེ། ཡང་གྲོས་ཁ་མཉམ་གཅིག་ག་ཡེ་གོ་ནོའི་སྐབས་དེ། གདོང་མ་བཞིའི་དཔོན་པོ་ཁྲོ་ཐུང་གི། སེམས་བསམ་པའི་གཏིང་གི། ད་ཐེངས་གི་འདུན་མ་དེ་གཅིག་འགྲིག་ཨེ་འགྱོ་བསམ་རྒྱུའི་རེ་བ་ཡོད་ཁ་ནི་རེ་ཟིག་ཡེ་ལེ། མགོ་གཡོག་གཏོང་རྒྱུ་གི་གླུ་འདི་བླངས་ཟིག། འོ་ན་ཡང་ཡང་སངས་རྒྱས་ཆོས་དང་དགེ་འདུན་ཡང་ལ། ཡང་གསོལ་བ་འདེབས་སོ་བྱིན་གྱིས་ཡང་རློབས། ཡང་འགྲོ་བ་རིགས་དྲུག་ཕ་མ་ཡང་སོགས། ཡང་ཐར་པའི་ལམ་སྣ་འདྲེན་པར་ཡང་ཤོག། ས་འདི་ཡི་ས་ངོ་མ་ཤེས་ཡང་ན། འདི་ས་དཀྱིལ་པདྨའི་ཡང་སྟེང་ཡང་ན། ཡང་ཤེལ་དཀྱིལ་རྒྱལ་བློན་འཛོམས་ས་ཡང་རེད། ཡང་ང་འདྲ་ང་ངོ་མ་ཤེས་ཡང་ན། ང་ཁུ་བོ་ཁྲོ་ཐུང་རྒྱལ་བོ་ཡང་རེད། གླིང་སྨུག་པོའི་གདོང་གི་གདུང་རྒྱུད་ཡང་རེད། ཡང་འབྱུང་ཁུངས་སྟག་རོང་ང་ལ་ཡང་ཐུག། གླིང་གེ་སར་རྒྱལ་བོའི་ཁུ་བོ་ཡང་ཡིན། ང་ཨ་ཁུ་ཟེར་རྒྱུ་དེ་ནས་ཡང་ཐོག། ཡང་དེ་ལྟའི་རྒྱལ་བོ་མི་སེར་ཡང་འགྱོ། རོང་འབུམ་ཚོ་བདུན་གི་དཔོན་པོ་ཡང་ཡིན། ང་རྒྱལ་བོ་ཟེར་བ་དེ་ནས་ཡང་ཐོག། ཡང་དེ་ནས་ང་ལ་ཉན་རྒྱུ་ཡང་ལ། ཡང་སྟག་གདན་ཁྲ་བོའི་གདན་སྟེང་ཡང་ནས། སྐུ་རི་བོ་བཞིན་དུ་བརླིང་བ་ཡང་དང་། གསུང་ལྷོ་སྤྲིན་བཞིན་དུ་འཚུབ་པ་ཡང་དང་། ཐུགས་ཉི་ཟླ་བཞིན་དུ་གསལ་བ་ཡང་སྟེ། ཁྱོད་བློན་ཆེན་ཞེས་གསལ་རབ་སྣང་ཡང་ལགས། ཡང་དགའ་བའི་བློན་པོ་གཅིག་ཆོག་ཡང་ལགས། ངས་ད་སྔ་ཀྱག་སོང་ཀི་རེ་ཡང་རེད། ལས་དེ་འདྲའི་འདན་མ་ཤེས་ཚོགས་ཡང་མེད། ཡང་མེད་དོན་རྩ་བ་བཤད་རྒྱུ་ཡང་ན། ཕུ་ཡ་གིའི་གངས་དཀར་མཐོན་པོ་ཡང་ནས། སེང་དཀར་མོའི་གཡུ་རལ་རྫི་བའི་ཡང་ཐོག། སེང་དཀར་མོ་ར་མེད་མི་འགྱོད་ཡང་སྟེ། གངས་དཀར་རུའི་དགོངས་པ་ཨེ་བཏང་ཡང་ཤེས། སྐེད་པ་ནས་བྲག་དཀར་འབུར་བོ་ཡང་ནས། རྒོད་ངང་མའི་ཐལ་རླུང་གི་ཡང་གཏོར། རྒོད་ངང་དཀར་གཡང་ལ་མི་ལྷུང་ཡང་སྟེ། བྲག་དཀར་རྫོང་དགོངས་པ་ཨེ་བཏང་ཡང་ཤེས། ཡང་སྨར་ཁམས་གླིང་ཡུལ་ཁྲ་མོ་ཡང་ནས། ཧ་སྟག་རོང་ནོར་རྫས་གཤགས་པ་ཡང་བྱེད། ང་ཨ་ཁུ་རྒྱུ་མེད་མི་དྲན་ཡང་སྟེ། གླིང་རྒྱལ་བོའི་དགོངས་པ་ཨེ་བཏང་ཡང་བསམ། གླིང་རྒྱལ་བོའི་ཐུགས་དགོངས་མ་བཏང་ཡང་ན། གཏམ་འདུན་མ་ཡིན་ནོ་རྩེ་གཏམ་ཡང་རེད། དུ་ཨ་རི་བློན་ཆེན་ཐུགས་ལ་ཡང་ཞོག། ཡང་ཉི་མ་དེ་རིང་ཕན་ཆད་ཡང་ལ། གཏམ་འདུན་མ་ཆུ་ཡི་དབུ་བ་ཡང་རེད། ལས་དེ་འདྲའི་གསུང་ཚོགས་དགོས་པ་ཡང་མེད། ད་ཡང་དག་དོན་ལ་འབེབས་ཚ་ཡང་ན། དོན་དམ་པའི་འདུན་མ་གཏམ་རྒྱུ་ཡང་ཡིན། དོན་དེ་ལ་བློན་ཆེན་ཐུགས་བསམ་ཡང་ཐོངས། བྱ་ཁུ་བྱུག་རང་ཡུལ་བསྐོར་བའི་ཡང་དུས། ཡང་རིན་ཆེན་གསེར་གྱི་དཔའ་ཧྲ་ཡང་ཅི། འབྲུ་སྣ་དགུའི་རྫོང་བ་ཤེས་ན་ཡང་བསམ། ཡང་ཁྱད་ནོར་བདུན་གསུམ་རྩ་གཅིག་ཡང་སྟེ། གསེར་སྒོར་མོ་100་ཡིས་གསོས་ན་ཡང་བསམ། ཕ་སྟག་རོང་གཞིས་ཀྱི་སྡེ་བ་ཡང་དུས། ཡང་སྟག་ཐོང་ཁྲ་མོའི་ཡང་ཁོང་ཡང་ནས། སྟག་ངར་མའི་མཆེ་བ་པ་ཡང་ལ། དར་དཀར་མོ་ཁ་ཆེན་དགུ་ཡི་ཡང་གསོས། ལུས་འཛུམ་དྲུག་དགུ་ཡི་སྐྲ་རྩེ་ཡང་སྟེ། གཡང་མ་ཉམས་རང་ནོར་རང་འཁོར་ཡང་ཤེས། དཔུང་གཡུ་ལོ་བཙོག་པ་སྐྱ་ཡི་ཡང་བརྩིགས། ལམ་སྐྱ་མོ་ཞིག་ནོ་གསེར་གི་ཡང་གསོས། དཔའ་འཛུམ་གྱི་ཧ་པའི་གཤོག་པ་ཡང་ལ། དངུལ་དཀར་མོ་1000་གི་འཇའ་བ་ཡང་དགོ། གླིང་གེ་སར་འཕྲུལ་གྱི་རྒྱལ་པོ་ཡང་ལ། ཁྱོད་དཔུང་ཆེན་དགྲ་ཡ་བསྟབས་པ་ཡང་ལ། ནོར་རིན་ཆེན་བཙུན་ན་སྡེ་བ་ཡང་དང་། རྒྱུ་མི་འདྲ་དགུ་10ཡི་གཤོག་པ་ཡང་དགོ། ཡང་ལ་ཁའི་རྐྱང་ཐང་སྤུན་གསུམ་ཡང་ལ། ཡང་དེ་ཤེས་ཉེས་ཆད་གླང་རིའི་ཡང་འདོན། ད་ཨེ་བྱུང་ལྟད་མོ་ཁྱོད་ཀྱིས་ཡང་གཟིགས། ཡང་སྔ་སྐྱོད་ཉི་ལ་སྟོང་ལོག་ཡང་རེད། ཡང་དེ་རིང་མི་བྱེད་སྐྱུར་ལ་ཡང་ཤོག། ད་ཡང་དག་དོན་ལ་བསྡུས་པ་ཡང་ཡིན། དུ་ཤི་ར་འདུན་མ་འགྲིག་ཡང་ལྟ། ཡང་ཁྲ་མོ་གླང་དང་སྟག་གཟིག་ཡང་རྒྱལ། ཡང་ཉི་མ་དེ་རིང་ཧན་ཆད་ཡང་ལ། ཡང་དཔོན་མགོ་ཉི་ཟླ་ཁ་སྤྲོད་ཡང་བྱེད། ཡང་བློན་ཆེན་སྐར་ཚོགས་མཐའ་ནས་ཡང་དཔུང་། ཡང་གཅིག་སེམས་གཅིག་ལ་ཕན་ལས་ཡང་བྱེད། ཡང་གངས་དང་སེང་གེ་མཉམ་འགྲོགས་ཡང་བྱེད། ཡང་ནགས་དང་སྟག་མོ་བཙན་འདེབས་ཡང་བྱེད། ཡང་གེ་སར་རྒྱལ་དང་སྟག་གཟིག་ཡང་རྒྱལ། ཆོས་འདུན་མ་གཅིག་པའི་བཀའ་ཐམ་ཡང་ཞུ། ཁྱོད་བློན་པོ་ཞུས་སྲིད་རབ་སྣང་ཡང་དང་། ཡང་བཀའ་འདུས་འབུམ་པ་དགེ་རྒྱས་ཡང་གཉིས། ད་བློན་པོ་གསུམ་གྱི་ཆོས་མགོ་ཡང་རེད། ཡང་ཡག་ཉེས་ཐུགས་ལ་ལེགས་ས་ཡང་ལགས། ཡང་འདུན་མ་ཡོང་གསུམ་ངག་ནི་ཡང་རེད།